ད་ན་སྡོད་ཅིག་ད། ད་ངས་བཤད་དུ་ཁ་ཉན་ནི་རེད། ཉན་ཉན། དེ་ཁྱོད་བཀའ་འཁྲོལ་མཛད་འདུག་དྲ་ང་དེ་ན་འོང་གི་ཅི་རེད་འདྲ། ད་ལྟར་ཅི་བཙལ་ཁྱེད་ཀྱི་རེད་མང་གི། དེ་ནི། ཧོར། གཉེན་པོ་ཁྱེད་རང་ཡར་ཐོན་ཚར་དུ་ན་ལ་འགའ་ཆེད་དུ་གཉེན་པོ་ལ་སྐད་ཆ་བཤད་ཆུ་ཁྲ་ཁྲ་ཁྲུ་ཁྲུ་བྱེད་ཚར་དུ་ན་ལ། དེ་ང་གཉིས་གཙོ། ཨ་ན་རྒྱ་བོ་ཧོར་དེ་ནི། མ་ཅིག་ང་། ད་ཆོ་ར་ད་ཅིག་ཉན་གྲོངས་སི་ཁྲོ། ཨ་ཅིག་ང་ཅིག་ཐོན་འོང་དུ་ད་ན་ལ་ངའི་ཚེ་ཁ་གུ་རེ་ད་ཁ་ཉི་མ། ད་སོང་གཉེན་པོ་ང་ཅིག་ཡག་པོ་མ་ཤེས་མི་ཡོད་ན་གཏན་འཁེལ་རེད་ག་100%རེད་ག་དེ་ནི་ངས་དུས་ཚོད་ཁ་ཏའོ་མི་དགོས་ག་ཚེ་རེ་གི་ཡ་ཏའོ་མི་དགོས་ཚ་ཏའོ་མི་དགོས། དེ་ནི་མི་ཏུ་ཅོ་ཡིན་ག་ཅིག་ཡ་དེ་ནི་མི་ཏུ། ཏའོ་མི་དགོས་ཚེ་རེ། ཁོ་ཁ་རོག་གེ་འགྲོ་ཅི་ཡིན་ད་ཁྱོད་དེ་ཏའོ་མི་དགོས་ཁྱོད་དེ། དེ་ནི་མི་ཏུ་ཅོ་ཡིན་ག་ཁྱེད་ད་ཁོ་འདི་ན་ཤོག་ཟེར་ང་ཀོང་ཁྲལ་ཐོན་འདུག་ང་ཨ་ན་ཀོང་ཁྲལ་ཐོན་འདུག་ཁྱེད་ཟེར། ང་དེ་ན་ས་རྒྱ་འོང་ངས་གཉིས་ཁྲིད་ནང་ཉི་མ་ཚེ་འགྲོ། ཨོ། མན། ཨོ། དཀའ་མོ་རེད་བསམ་གི་འོ། ང་རྒྱའོ་ནན་གོ། དེ་རུ་མ་ཛེལ་དེ་ནས་བལྟས་དོ་མ་100%བལྟས་དོ་མ། ཁོ་ཐོན་གོ་འོ་ཟེར་དེ་ནི་གོ་དེ་ཤི། གོ་མི་གོ་གོ་མི་གོ་བཙན་བཙོང་འདུག་ལས་ན་ཅི་ལ་གོ་མི་གོ། ང་དེ་ན་བཙལ་ནན་གོ། ད་ངས་རྫོགས་དེ་རུ། ཧོར་ད་སྡོད་ཅི། ང་སྙན་གྲངས་མི་ཟེར་གྲོགས་རྫོགས་རེད་ལེ། ང་ཉི་ནས་ལྷ་རྗེ་ས་འགྲོ། ཁ་རོ། ལྷ་རྗེ་ས་འགྲོ་དགོས་ཟེར་ཁྱེད་རེ་བ་མི་དྲག་རྫོགས་རེད་ལེ། ང་ཁ་རོ་སྙན་ཟེར་དེ་སྙན་ཟེར་མི་དྲག་ངེད་གཉིས་ཀྱི་རྒྱ་ལ་དཀའ་སེ་ཐུག་སོང་ན་རྫོགས་རེད་མོ། ངའི་ཐག་ཐག་ནང་དུ་རང་ལ་གཉིས་བཞི་དང་5000ནང་ཕལ་ཆེར་རེད་གི་འགི་དེ་དངོས་སུ་ནན་གི་ཆེ་ད། ད་ངའི་ཁ་སྒོར་ཅིག་དེ་ཁ་ནས་ཁ་སེམས་གི་ཙམ་མ་ཁ་རུ་གི་ད་ཚོད་ང་ཤེས་ནང་ད་ཆེ་ངའི་ཁ་སྒོ་བ་ཆེ་ད། ངའི་ན་ཇོ་རྒན་པ་ཁ་ཐུ་ས་མང་གི། ཚེ་རིང་དུ་གི་ཡའོ་གི་ཡའོ་ཏའོ་མི་དགོས་ཟེར་ཡ་ལེ་ཨོ། འོང་དེ་མ་ན་ང་ཀྲི་ཀྲི་ཡོད་རྫོང་ཚང་མ་གན་ཆེ་ད་ཅི། ཉེ་རེར་གི་ཉི་མ་ང་ཞིག་ཁེར་ན་རོ་ཅིག་ཁ་དྲོ་བཀྲ་ཤིས། དེ་ཁོ་ན་ང་ས་ཇོ་ནས་ཟེར་ནི། ཟེར། དེ་ཁྱོད་སུ་ཞ་པོ་ཆི་ས་ཇོ་ཡིན་ང་ས་ཇོ་ཁྱོད་སུ་དེ་ཡ་ཉོན་རོ་ཆི་དུ། ཚེ་རིང་ཚེ་རིང་གི་ཡའོ་ངས་ཀི་ཁ་ཁ་ཀི་ཡ་ཏུ་སུ་ཉན་ཡོད་དེ་ཁྱོད་ཁ་ང་ཧྲི་པེ་རེ་ཅེ་རོ་མེ་དེ་ལེ་ཁ་ཁྱམ་གི། ཁེ་མ་ཉན་མེད། ཡ་མེད་ལེ། ཨོ་ཉན་མེད། ཧོར་སྐད་ཆ་བཤད་ཚང་མ་ཧོར་ཁ་ཚང་ང་དེ་བཤད་ཚར་སི་ད་ནི་ཟེར་དེ་ནི་ང་མ་ཚར་ཁུར། ཉན་འདོད་ཀྱི་རེད་མ་དེ་ཚོ་གི་རེད་ལེ་ཨེ། ཁེ་མ་ཟི་ཉན་མེད། ཁྱེད་ཤེས་ཡོད་ན། ཨོ་དེ་རེད་དེ་ནི་ཧོར་ཁ་ཚང་ང་དེ་ཚེ་དེ་བཤད་ཚར་དུ་དེ་ན་ལང་གི་ཆེ་ད། གཉེན་པོ་ཡིན་གི་ཆེ་ད་ཁ་གྲངས་ཚར་རེད་པོ་ཧ་གྲངས་ཚར་རེད། དེ་ནི་ཡིན་གི་ཆེ་ད་ཅི་ཉན་བ་ཚར་ཅི་ཅི་ད་ཟེར། ཁ་ཤི་ཏོ་རེ་ཉེ་རེ་འགའ་ཆེ་ད་ཅི་ད་ཁ་གི་རྫི་དེ་ན་སེམས་ཤ་ཚ་རེ་ཇེ་མོ་ར་ཤེས་དེ་ཚེ་དེ་ང་ཤེས་ཚར་དེ་ན་དེ་ང་ཁྲོ་ཁྲོ་ཤེས་པ་ལོག་ངའི་ཁ་དེ་ས་མང་གི། ངོ་མ་ཚོ་ནས་ཡང་གོ་ཧོར་ང་ཤེས་ལེ་ཧྲི་པི་རྒྱ་ང་ཉེ་དགོང་དེ་ཚེ་གཉིས་དུ་དེ་ན་ཧྲི་པི་རྒྱ་དུ་ང་དེ་འདྲ་ཟེར་ལེ། ཟེར་ལེ། དེ་ང་ག་དེ་མེད་མ་བཙོང་སོང་པ་མེད་མ་བརྒྱལ་སོང་པ་མེད་དེ་ཁའུ་ཁྲ་ཉོ་ལེ་འདྲི་དེ་དེ་ཁའུ་འདྲི་ཤ་སོང་ཚེ། ཁོ་ཉོ་ཁོ་དེ་རྩ་བ་འོ་ལེ་མ་རེད། ཁོ་ཡིན་ག་ཆེ་ད་ཉོ་ཅི་ཡག་མིན་ག་ཆེ་ད་ཡེ་ཤེས་ཉི་མ་དེ་དང་ག་ཆེ་ད་ཅང་ཤེས་རེ་ཉེ་རེད་ཙམ་མ་ཨོ་དེ་ང་མ་རེད་ཉོ་ཅི་ཡག་མིན། ད་ངས་བཟོ་ཨ། ངས་བཟོ། སང་ཆོག་ཁྱེད་ཀྱི་བཟོ། ང་སུ་ཤ་བོ་ཡིན་ནོ། སང་ཆོག་ཁྱེད་ཀྱི་བཟོ། སང་ཆོག་གི་ཚེ་རིང་ཡང་ནམ་འོ་རེ་བཟོ་ཡི་དུ་རྒྱ། ཨོ་ཁྱོད་ལ་ཨོ་སེམས་སོང་པ་བཟོ་ལེན་བཟོ་ངི་ནང་ན་ཁེ་ཉིན་ཞིག་ངའི་མཉམ་ཚོགས་མ་བཙལ་གོང་ནས་ཁོ་ང་ལ་བ་ཧྲང་འདྲ་ལ་ཟླ་བ་ངོ་མ་རོགས་པ་སྐྲག་པོ་རྒྱབ་མྱོང་ཁ་རོག་མི་ཤ་ཚ་མོ་མ་འགྲོ་ཁྲོད་དུ་དེ་ར་ཨོ་ཉོ་ལེན་རེད་དེ་དུ་ཨོ་དེ་ཚོ་བཟོ། སང་ཆོག་དེ་བདེན་པ་རེད་བཟོ་གི་རེད་ལེ། ཡ། ང་ཡིན་གི་ཆེ་ད་ཁྱེད་ཚོ་གི་རོ་གོ་ག་ས་འོ་ཅི་ཆེ། ངའི་རུ་སེམས་སེ་འོ་ཅི་ཆེ་ད་ང་ཡིན་གི་ཆེ་ད་ཨ་འདྲ་ཟེར་ཉི་ད་སྐད་ལེ་རྒྱ་ཅིག་ཡོང་ལེ་ཡིན་ཚོ་གི་རེད་ལེ། ནི་དེ་རྩ་བ་ང་ལ་གི་ཆེ་ད་འདི་འདྲ་འདྲ་བཟོ་གི་སེ་རྩ་བ་ཟེར་ངའི་གི་དེ་ང་ཆེ་ལི་ཀ་ཅི་ལི་དུ་མ་མྱོང་། དེ་ནི་ཐར་ཆེ་ཙེ་དེ་ལ་གི་ཆེ་ད་ད་ཆེ་ཧོར་ཡིན་གི་ཆེ་ད་ཁོང་དམ་ཁྲིད་ལ་ཕ་ཡིད་ཆེས་ཆེ། ངོ་མ་ཚོ་ནས་གོ་ཧ་སྙན་པོ་ཡོད་ན་ཁོང་དམ་ཁྲིད་ལ་ཡིད་ཆེས་གི་ང་ལ་ད་ཆེ། ནི་དེ་རྩ་བ་ང་སེམས་གཏོད་ཀྱི་བ་དེ་དུ་ལེན་ཡིན། ངས་འདི་དྲ་ལམ་ཁ་ལ་ང་ཚེ་རིང་ཡ་འདི་དྲ་ལམ་ཁ་ལ་སོང་ནས་ནག་མོ་གཅིག་ལེན་གི་ཆེད་དུ་ངས་བར་བར་དུ་བཤད་དུ་མ་མྱོང་ནས་དེ་རྩ་བ་ང་ཉེ་ཆ་ལེན་མ་བྱས་ནས་ངས་ཉི་མ་གཅིག་ལ་ཚོང་རྒྱག་དུ་མ་མྱོང་མ་མྱོང་ལེ། ཨ་ཅེ། ཨོ་ལེ་དེ་རེད། དེ་ནས་ཧ་སི་སྙིང་པོ་གི་ཤེས་ཆེ་ཅིག་གི་དྲང་ལམ་ཁ་ལ་འཁྲབ་སྟོན་ཡེད་ཀྱི་ཡོད་མ་འགྲོ། ཚོང་རྒྱག་གི་ཡོད་མ་འགྲོ་ཟེར། ངས་ཉི་མ་གཅིག་ལ་འགི་ཆེད་དུ་ཁྱོད་ལ་ཚོང་རྒྱག་མ་མྱོང་། ཉི་མ་གཅིག་ལ་ངས་ཁྱོད་འཁྲབ་སྟོན་ཡེད་མ་མྱོང་། ང་གཉིས་འདི་ཁ་ནས་ངོ་ཤེས་དེ་ལ་སྐད་ཆ་སྐྱིད་པོ་ཞིག་བདེ་མོ་བཤད་ཀྱང་། ང་གཉིས་ཀྱི་དྲང་ལམ་ཁ་ལ་ཚང་མ་གི་ཐལ་མོ་རྒྱག་ཅུ་ཅུ་ཅུ་རྒྱག་ཁྱི་ཁ་གོང་ཁ་ཟེར་ཀྱང་ང་གཉིས་ཀྱི་སེ་སྐད་ཆ་ཞིག་བཤད་ཀྱང་འགྲོ་ལེ་ཡིན། མི་དེ་ལྟ་བ་ད་ཅི་ཡིན་འདི་ཁ་ཐོན་ཚར་དུ་དེ་ན་ལ་ཅི་ཇོ་ཁུར་ཟིག་ང་འཛིན་གོ་གི་འགའ་ན་དེ་མ་དྲི་ང་ཅི་ཡ་ད། ཁྱེད་སོང་ནས་སྤྲང་མོ་འབྲི་ཡག་འདྲ་རེད་ཚར་ད་ན་སྐྱེ་དགོས་ན་ང་མ་དཀའ་མོ་སྤྲང་མོ་རེད་ནི་དེ་རྩ་བ། ད་གཟོད་སྙིང་པོ་དར་གྱི་ཐུགས་ཁ་ཆེ་ད་ངས་ནི་ཁུ་སི་རྡོ་རྗེ་རེ་ཉེ་རེ་ཁ་ཐུ་ས་མང་གི། མི་སྐད་མི་གཞན་ཅ་ལོ་ཁྱོད་སྦོང་རྒྱུ་མེད་མཁན་མང་ཚེ་རེ་ཚེ་རེ་དགེ་མ་ཁྱོད་ཁ་རེ་ཡ་མ་མི་ཕ་ཚི་ལ་རུ་ཅི་ངས་སྙིང་པོ་མཛད་ན་རྫོགས་ས་མི་ཉེ་རུ་ཁྱོད་མཛད་ན་རྫོགས་ས་མི་ཉེ་རུ་ངོ་མ་ཅི་འདི་ང་ད་ཆེ་ཡོད་གི་རེད་དེ་ནི། ང་ཁ་ཉན་བྱུང་གི་ཆེད་དུ་ང་ཐོན་དུ་མང་གི་ནི། དེ་ཁྱོད་ཁ་ཉོན་ན་ཡང་ཁྱོད་ཁ་ཉོན་མ་ངས་ད་དུང་ངས་ད་དུང་མི་5000་གི་དུས་འདུག་དེ་ཁྱོད་ཚོ་ལན་དེ་ཁྱོད་ཚོ་ལན་ཁྱོད་ང་ཁ་ཉོན་རོགས་ལ་ཡིད་ཆེས་འོ་དེ་ཁྱོད་ཚོ་ད་ཁྱོད་སྐད་ཆ་ཡག་མོ་མ་དཔེ་ཤེས་ཡང་ཁྱོད་ཅི་རེད་འདུག་ཨོ་རུ་ངས་ཚོ་ད་དུང་ཁ་ནས་ང་གཉིས་ཀྱི་ཆེད་དུ་ངུ་གི་ད་འདྲ་ཞིག་འདྲ་མི་འདྲ་གི་གི་ཆེད་དུ་ང་གཉིས་དུ་མི་ཡེ་ཙམ་ཧེ་སོང་སྙིང་པོ་ཡོང་ཆེན་པོ་དྲང་མོ་བཙོང་བསམ་གི་ནི་དེ་རྩ་བ། བཟང་ཆོས་འགི་ཆེད་དུ་བཟང་ཆོས་ངར་ཁྱེད་ཁ་ནས་ངར་སྐད་ཆ་བཤད་ཆོག་ཁྱོད་རང་པོ་ང་མ་ཚོ་ནས་ཨ་རེད། ད་ཁྱོད་སྙིང་པོ་ཕ་ཚོ་སྐད་ཆ་ཡག་མོ་མ་རེད། ད་ཁྱེད་དྲག་རེད་ཟེར་ཨ་འདྲ་ཙེ་རྫོགས་རྒྱུ་མི་འདུག་ནི་ང་གི་ནང་མ་མ་བསྡད་སོང་པ་མེད། ངས་ཁྱེད་ཚོ་གིར་ངས་ཐལ་མོ་བཙོང་ཁ་དྲོ་བཀྲ་ཤིས་ང་ལ་མ་བྱ་མ་གཏོང་། ང་ཡིན་གི་ཆེད་དུ་ཅང་ཤེས་རེད་སོང་ཤོད་ཁོང་དམ་ཐིག་ཁྱེད་ཚོས་འདི་ན་བདེན་པ་བདེན་གྲོང་རེད། ང་ལ་གི་ཆེད་དུ་གེ་མོ་རེད་དགའ་ས་འོ་ལེ་རེད་ཡོང་ཙང་ཡིན་གི་ཆེད་དུ་ངས་གི་ཚོང་རྒྱག་ཟེར་ནས་འཁྲབ་སྟོན་ཡིན་ལེན་ཚོ་ངས་ཐུར་སེ་ཁས་ལེན་དགོས་རེད། ངས་དོན་དག་མེད་ཟེར་ངས་ཁས་ལེན་ཤེས་ས་མང་གི། དེ་འདི་རུ་མ་ཚོ་ང་གེ་མོ་མེད་ཨེ་ད་ད་སི་ཏྲེ་ཅང་འགྲོ་དགོས་སི་ད་ན་འགྲོ་དེ་ངས་ཁྱིམ་ནང་འགྲོ་དགོས་སི་ད་ན་འགྲོ་ཡོང་ཙང་མགོ་ངས་ཟེར་མ་ད་ལེ་ཧུར་གེ་མོ་ཡོད་མེད་མེད་ཟེར་ཡང་གི་ཆེད་དུ་ང་གཉིས་ཐུག་ཚར་དུ་སྐད་ཆ་བཤད་རྒྱུ་ཟེར། ཧུར་ཕིང་མོ་ཁ་ནས་ཡོང་དེ་འདྲ་ཞིག་པ་ཡོད་གི་ལྟ་ཟེར། དེ་ལ་ངས་ཆ་རྫོགས་རེད། དེ་ལ་ངས་ཆ་རྫོགས་རེད། ཡག་ང་ཤོད་ད། ཧུར་ད་ཐར་སེ་ཕ་ག་ལ་སེམས་སྡོད་ཀྱི་ཐར་སེ་མ་སེ་སྐད་ཆ་ཐེག་ཏེ་ང་ལ་སེ་ངོ་ཏུ་ཞིག་བཤད་ཤོག་ཧུར་ཧུར་ཐར་རེད་ཚར་ད་ན་དེ་ནས་ཡོང་ཡིན་གྱི་ངས་ཡོང་ཧོ་ལ་ད་དྲང་མོ་སྡུག་གི་འགྲོ་དེ་རེད་བསམ་ཀྱང་ཨང་ངས་ཧོ་ལ་སྡུག་མོ་སེ་འགྲོ་དེ་རེད་བསམ་ཀྱང་དེ་འདྲ་རྫོང་སེང་གི། ཡ་ཆེ། ཁྱེད་ནི་ཁྲི་ཆེ་རྒྱུག་འགྲོ། ང་ཚོ་སུ་རྒྱུག་འགྲོ། ཨོ་ལེ། ཁོ་གི་བཤད་སྟངས་ཚོད་སྟངས་ཡིན་ག་ཆེ་ད་ཕ་ཆེ་ཁྱོད་རྒད་པོ་ཡིན་བསམ་གི་བསམ་འདུག་ཤེས་ཡོང་གི། ཁོར་དགའ་ས་དགའ་ས་ཡོད་ན་མེད་ན་འདྲ་ཆེ། ཚེ་རིང་ཁྱོད་དེ་རིང་མ་རྫོགས་ཤིག་ཚེ་རིང་སྙིང་འཇོག་ང་དེ་ཚོ་མཐོང་རྒྱུ་མ་ཡིན་སྙིང་ཕོ་རྒད་པོ་རེད་འགྲོ་རྒྱུ་ལི་རེད། མ་ཚེ་ད་ཐེངས་མ་ཚེ་ངས་དཔེ་འདྲ་རྒྱག་ཅིག་ད་ཚོད་རེད་ཙམ་དེ་ནི་ངས་རེད་ཚོ་གི་བཤད་ཤིག་མང་གི་ལེ། ངས་ཁྱོད་ཡིད་ཆེས་ཡག་གི་ལེ། ཁྱོད་ང་ལ་ཡིད་ཆེས་ཆེ་ཡོད། ངས་ཁྱོད་ཡིད་ཆེས་འོང་། ཨོ་ཡ། ད་དར་སེ་མ་དོར་དར་སེ་ཟེར་དེ་ནི་ང་མ་ཚེ། ད་དར་སེ་ཞིག་ལ་ཞབས་པོ་ཆེ། ཞབས་པོ་ཆེ་ང་སྐད་འཕྲིན་ནང་བཤད་ཤོག་ང་སྐད་འཕྲིན་ནང་བཤད། ད་དར་སེ་ཞིག་ང་དོན་ང་ཚོང་དུ་འཇོག་ནས་དེ་ཆོག་ཏུ་ཅི་ཡིན་མིན་ཆོག་ཤེས། ཧོར་རྒྱུ་ཤོར་དེ་རྐང་ཁྲ་ལ་རྒྱུ་ཤོར་ད་ཞབས་པོ་ཆེ་བཤད་ཐེག་གི་དེ།